པོ་རྣམ་པ་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་སུ་འབྲོག་པ་བུ་མོ་གཉིས་རྒྱ་ཡུལ་ལ་བརྐུས་སོང་བའི་དངུལ་ཟངས་གཏམ་རྒྱུད་སྐྱོ་མོ་རེ་ཞིག་དེ་ནས་གཏམ་རྒྱུད་འདི་1998ལོ་དངོས་སུ་སོང་ཞིང་2018ལོ་ཡོངས་སུ་ཧ་གོ་བའི་གི་དེ་ནས་ལོ་20གི་རིང་ལ་འབྲོག་པ་བུ་མོ་གཉིས་ཀ་དངུལ་ཟངས་གཏམ་རྒྱུད་སྐྱོ་མོ་ཅན་ཡིན། དེ་ནས་གཏམ་རྒྱུད་འདི་སོང་ས་གི་ས་ནི་མཚོ་སྔོན་ཞིང་ཆེན་གྱི་ཁ་འོག་ཨ་མདོ་གི་ས་ཆ་ཞིག་ནས་རེད། ད་འབྲོག་མོ་གཉིས་རྩེ་རི་ལོ་18དང་རྩེ་རི་ལོ་20། ད་དེ་འདྲ་གི་གཞོན་ནུ་མ་གཉིས་དེ་ནི། ད་ཁོ་རང་ཚོ་དེ་རྫོང་ཐོག་དེ་གི་ཉེ་འགྲམ་དུ་ན་ལ་ལས་ཀ་ཅིག་ལས་ཀྱི་ད་ཟེར་ནས་གོ་སོང་ཟེར། དེ་ཁོ་གཉིས་དེ་ན་ལས་ཀ་ལས་རྒྱག་སོང་པ་ཡིན་ཟེར། ལས་ཀ་ད་ཡག་པོ་འདྲ་ལས་ཀྱི་ད་ཟེར་གང་ལྟར་ཁོ་གཉིས་ཀྱི་ལས་ཐུབ་ལས། ད་དེ་ས་རྐོ་རྡོ་སློག་འདྲ་དེ་འདྲ་འདྲ་ཅིག་ལས་འདུག་གི་གོ་ས་རེད། ད་དེ་འདྲ་ལས། ད་དེ་ན་རྒྱག་སོང་པ་ཡིན་ཟེར། དེ་དེ་ན་ལས་ཀ་ལས་འདུག་དུས་ད་ཁོ་གཉིས་ཁྱབ་ནས་ཐག་རིང་པོ་འདྲ་ཡིན་ཤག་ཟེར། ད་ལས་ཀ་དེ་ལས་མཚན་མོ་འདྲ་ཆགས། ད་ལས་ཚོགས་དེ་གྲོལ་མཚན་མོ་འདྲ་རེད་འགྲོ་དུས་ཡང་ཆ་མི་འགྲོ་མི་ཐར་བ་རོགས་ཟེར་ཏེ། དེ་མིན་པ་ལས་ཚོགས་དེ་གྲོལ་སྔ་མོ་འདྲ་རེ་ཡོང་དུས་ས་དྲོ་འདྲ་ནས་གྲོལ་ཡོང་དུས་ད་མུ་རོགས་སོང་ནའང་ཡང་ཕ་ཡུལ་ལ་ཡང་ན་ཡང་འཁྱམ་ལ་རྒྱག་འགྲོ་རྒྱུ་དེ་འགྲོ་བས་ད་ཁོ་གཉིས་ཉིན་ལྟ་བར་གི་ན་ལས་ཀ་ལས་བསྡད་བསྡད་པ་ཡིན་ཟེར། ད་ལས་ཀ་ལས་མ་ཡོང་མི་མང་པོ་གདའ་ཟེར། རྒྱ་དང་བོད་ཅི་རེ་རེ་གདའ་ཟེར། དེ་ནས་ད་འགྲོ་འདུག་འདུག་དུས་བུ་མོ་ཆུང་བ་ལོ་18ཅིག་དེ་གི་ད་དེ་ཁོ་གཉིས་ཀྱི་ལས་ཀ་ལས་འདུག་ས་དེ་གི་ས་གནས་དེ་ན་ལ་ཡང་སྡེ་བ་བཙལ་བ་ཤོག་ས་རེད། དེ་ན་ལ་ཡང་ཉིན་འགྲོ་ཅིག་གདའ་ཟེར། ད་དེ་ན་ལ་དེ་ནས་ཁོ་གཉིས་དེ་ན་ཕ་གནས་ཚང་འདྲ་བའི་ད་ཡང་འཁྱམ་ལ་མི་བཙལ་དུས་དེ་ན་ལ་ཕར་འགྲོ། དེ་དེ་འགྲོ་བའི་འདུག་འདུག་ལ་ཡིན་ཟེར། དེ་ནས་ཉིན་ཤས་ད་ཡང་ལས་ཀ་དེ་ལས་མཚན་མོ་འདྲ་ཆགས་དེ་འདྲ་འདྲ་རེད་སོང་དེ་ཟེར། དེ་ནས་ད་དོ་དགོང་ངེད་གཉིས་ཕ་གིར་ཡང་འཁྱམ་ལ་བཙལ་ལས་མ་རེད། ད་གནས་ཚང་སོང་སར་གོང་འགྲོ་ཟེར་ཏེ་ཁོ་གཉིས་གནས་ཚང་སོང་སར་རྒྱག་སོང་པ་ཡིན་ཟེར། དེ་ནས་ཁོ་གཉིས་གནས་ཚང་སོང་སར་རྒྱག་འགྲོ་དུས་ལམ་དེའི་གཉའ་དེ་ན་ཆུ་མགོ་རེ་བ་རེད་རྫོགས་ཤིག་ད་དེ་ཆུ་མགོ་ད་ས་དེ་ན་ལ་བཙལ་དུས་དེ་ནས་ལམ་ནང་རླངས་འཁོར་ཅིག་རྒྱག་སོང་ཟེར། རླངས་འཁོར་རྒྱག་འོང་དུས་རླངས་འཁོར་དེ་རྒྱབ་ལ་ཕི་ཁ་ད་དེ་རྒྱབ་ཁོག་ཅིག་རྒྱབ་ལ་ལྕགས་གཞོང་ད་ལྕགས་ལ་ཁ་ས་ཅིག་བ་ལས་དེ་འདྲ་མ་ཅིག་རེད་ད་ཟེར། དེ་ཁོ་གཉིས་གཙང་ལ་བཙལ་བའི་རླངས་འཁོར་དེ་ག་ལ་བས་འགུལ་ཟེར། དེ་རླངས་འཁོར་ནང་ནས་མི་གཉིས་བབས་སོང་ཟེར། མི་གཉིས་ནང་ནས་ད་མི་བཙལ་དེ་ངོ་ཤེས་རོགས་ཟེར། དེ་ནས་ཁ་ལོ་བ་རླངས་འཁོར་གཏོང་གཏོང་གི་དེ་ངོ་མི་ཤེས་རོགས། དེ་ནས་དེ་མི་ནི་བཙལ་ད་དེ་ངོ་ཤེས་རོགས་ཟེར། དེ་སྔོན་མ་དེ་ཁོ་འུ་ཡང་དེ་ན་ལས་ཀ་ལས་ས་དེ་ན་ལས་ཀ་ལས་འདུག་མཁན་གི་རྒྱ་རེ་བ་རེད་ཟེར། དེ་རེད་ད་ཟེར། དེ་གི་ཁོ་ཁྱེད་གཉིས་ག་ནས་བུད་འགྲོ་ལ་རྫོགས་རོགས་ཟེར། དེ་ཁོ་གཉིས་ད་གནས་ཚང་ས་རྒྱག་འགྲོ་ལ་དེ་རང་ཡར་འཁྱམ་ལ་འགྲོ་ཐ་མ་ཐིག་མཛད་ལ་ཟེར། དེ་ནས་འོ་རྫོགས་རོགས་ཟེར། དེ་ནས་ཁྱེད་གཉིས་ད་རང་ད་ན་ལས་ཀ་ལས་བསྡད་ཡོད་ནི་རྫོགས་རོགས་ཟེར། འོ་ལས་ཀ་ལས་བསྡད་ཡོད། དེ་ཁྱོད་ད་ཞག་ད་ན་ལས་ཀ་ལས་ཤིག་མི་ད་ནི་མི་ནི་མཛད་ལ་ཟེར། འོ་ད་ཁོ་ད་ན་ལས་ཀ་ལས་ཤིག་མེད། དེ་ལས་གཞན་པ་གི་ལས་ཀ་ལས་ས་རེད་ད། ཁོ་ད་ན་ལས་ཀ་ལས་འདུག་ཤོག་ད་གླ་འོང་དེ་ལས་གཞན་པ་ད་ན་ཁྱེར་རོགས། དེ་ནས་ཉི་མ་རེ་རེ་ལ་སྒོར་མོ་14ད། ད་དོ་ནོ་རྫོགས་ཟེར། དེ་ནས་ད་ཁོ་གཉིས་ཀྱི་ལས་ཀ་ལས་འདུག་ས་དེ་ན་ལ་ཉི་མ་རེ་རེ་ལ་སྒོར་མོ་9རེ་འོ་ཤོག་ས་རེད། ད་1998ལོ་གི་སྒོར་མོ་90དེ་ཕལ་ཆེར་ད་ཡང་འོང་ཤོག་མཐོན་པོ་འདྲ་རེད་འདུག་ཀྱི་རེད་ལེ། དེ་ནས་ད་འདྲ་ཅིག་རེད་ད་ཟེར། དེ་ནས་ད་རུང་དེ་ནས་ཉི་ཧོང་སྤྲད་ཀྱི་ད། ཨོ་ཟ་མ་འོང་སྤྲད་ཀྱི་ད་རྫོགས་ཟེར། ད་ཁོ་གཉིས་ཀྱི་ལས་ཀ་ལས་འདུག་ས་དེ་ན་དེ་ཚོ་ཆ་རྐྱེན་འདྲ་ཤོག་ས་མི་ད། དེ་ནས་ལྷག་པར་དུ་ཁོ་གཉིས་ད་ཡང་འཁྱམ་ལ་དགོང་མོ་ཚེ་ཚོ་ཡང་འགྲོ་མ་ཐུབ། ཡང་གནས་ཚང་ས་ལ་ཕར་འགྲོ་དགོས་ཀྱི་དེ་ཡིན་འདྲ་དཀའ་ངལ་འདྲ་བོ་དུས་ད་ད་ན་ཉི་ཧོང་འདྲ་ད་ཚོ་དུས་ཀྱི་དགའ་མོ་མ་འདྲ་བོ་སྣང་འདྲ་ད་ནོར་སྐྱེས་སོང་ཟེར། དེ་ད་ན་ར་ད་ན་ཡག་པོ་རོགས་རེད། དེ་ད་ན་ལ་ཁྱོད་ལེན་འདུག་ཁྱེད་གཉིས་ཀྱིས་ད་ན་ལེན་འདུག་ལས་རེད་ཟེར་ལ་ཡང་ད་ན་ལེན་འདུག་ཤོག་ད་ན་ལས་ཀ་ཡག་མོ་ད་ལས་ཀ་ཡོང་པོ་ད་ན་ཡོང་རོགས་ད་འགྲོ་རྫོགས་རོགས་ཟེར། དེ་ཁྱེད་གཉིས་ད་ད་ན་ལས་རྒྱ་ཡིན་ན་དང་ལས་ཆོག་ས་ད་མི་རང་འདུག་གི་ད་ལས་མཁན་གི་མི་རང་འདུག་གི་ད་ད་འགྲོ་རྫོགས་རོགས་ཟེར། ད་ཁོ་གཉིས་ད་ད་ན་ལ་བཙལ་ཕལ་ཆེར་ལས་ལས་དགོས་དེ་ནི་ད་ཁོ་གཉིས་ལ་ད་དེ་ལས་ཀ་ལས་བཞག་རེད་གི་གླ་ཆ་དེ་སེམས་མི་སྤྲད་ལ་ཉི་མ་གཉིས་ཙམ་ཅིག་ཡོད་ཟེར། དེ་ནི་ད་གླ་ཆ་དེ་སེམས་སྤྲད་ཚར་དུས་ཟླ་རེར་ཟླ་ཕོགས་འམ་ཟླ་གླ། དེ་སེ་སྤྲད་ཚར་དུས་དེ་དེ་ན་ལ་ལས་ཀ་ལས་དགོས་དེ་དེ་འགྲོ་མཛད་ལ་ཟེར། དེ་ནི་དེ་ལས་དགོས་ནོ་ཡོང་མིན་ད་ལྟ་བཙལ་འགྲོ་བ་ཚོ་ཟེར་ངེས་ཀྱི་བཙལ་འགྲོ་བ་ད་ལས་ཀ་ལས་ཀྱི་ཆུ་ནོར་ད་དུས་ཁྱེད་གཉིས་ཀྱི་བཙལ་དུས་དེ་ནི་ལས་ཀ་ལས་ཀྱི་ཁྱེད་གཉིས་ཀྱི་ལོ་གསར་ད་བྲིས་ན་དེ་ནི་ལས་ཀ་ལས་རྒྱུ་བས་ངེས་ཀྱི་དེ་ནི་ལོ་གསར་མི་ད་བྲིས་ན་ཅི་སྡུག་ལས་མ་དེ་ཁོ་གཉིས་ཀྱི་ཡག་སྐྱིད་རོགས་བས་གནས་ཚུལ་ཚོང་ས་ལ་ཡག་དགོང་རོགས་ནང་ཡག་སྐྱིད་རོགས་བས་ལས་ཀ་ད་ཁྱེད་གཉིས་ཀྱི་ད་ལས་བྲིས་ན་མ་བྲིས་ན་ད་གང་ལྟར་བཙལ་ལྟ་རུ་ཡོང་མིན་བཙལ་འགྲོ་རྒྱུ་ཡིན་དེ་ནི་རྫོགས་རོགས་ཟེར། དེ་ཁོ་གཉིས་ཆུ་སྒོ་དེ་འདྲ་བཙལ། ད་མུ་འདྲ་ཕལ་ཆེར་རོགས་འགྲོ་གི་ད་ད་ཐོག་གོ་མུ་རོགས་འགྲོ་མི་ད་ནི་བཙལ་ལ་མུ་རོགས་སོང་ན་ཆུ་ད་ཁོ་གཉིས་ཡང་ད་ཉི་མ་གཉིས་སང་སང་སང་ནས་ད་ཁྱེད་གཉིས་ཡང་ན་ལས་ཀ་ལས་ས་གི་སྤྱི་ཚོགས་ད་ལྟད་མོ་ད་ཁོ་གཉིས་ཁྲིད་འདུག་ཁང་འདྲ་མི་ད་ད་དགོང་ད་རྒྱག་འགྲོ་རྒྱུ་ནི་ངེད་ཀྱི་བཙལ་ད་ནི་ལས་ཀ་ལས་ཀྱི་རེད་བསམ་ན་ད་དགོང་ཕ་ངེད་ཀྱི་མིང་ཐོ་འོང་གི་ཟེར་ཟེར་ད་ཉི་མ་གཉིས་སང་ཁྱེད་གཉིས་ད་པོ་བྲིས་ཚང་ཚང་ངེད་ཀྱི་དངོས་སུ་ལས་རྒྱུ་བས་དེ་ལས་རྒྱུ་རེད་བསམ་མི་ད་ན་ཅི་ཐག་རིང་པོ་རེད་ད་བྲིས་ཁྱེད་གཉིས་དེ་ཡིན་འདྲ་རེད་དེ་ན་དེ་ནི་ཁོ་གཉིས་ཀྱི་ཡག་སྐྱིད་ཤོག་དེ་ཅི་ཡང་ཁྱེད་གཉིས་དེ་ནི་ཁྱེད་གཉིས་དེ་ན་ལ། ད་ལྟ་ལས་འདུག་ས་ད་ན་ལུས་དུང་འགྲོ་རྫོགས་རོགས་ཟེར། དེ་ནི་སི་ཐག་ཅི་ཟེར་ད་ཟེར་ལ་ཨོ་ཐག་ཅི་ཟེར་མི་ད། ད་ས་ཆ་གི་རང་ཁོག་འདྲ་ཟེར་ཟེར་དེ་ད་ས་ཆ་གི་རང་ཁོག་འདྲ་ཟེར་དེ་ད་ད་ན་ཁོག་འདྲ་ཅོ་ཁོག་ས་རེད། ད་ད་ན་ད་རྫོགས་རོགས་ཟེར། དེ་ནི་ཐག་ཅང་མ་ཟེར་ད་དེ་ཁོ་གཉིས་ཀྱི་ཧ་ས་ཧ་གོ་ཟེར་ས་ཆ་དེ་གི་རང་ཁོག་རྫོགས་ས་དེ་ད་དྲག་པོ་རྒྱུ་ཡོད་རེ་ཁྱིམ་མེད་དེ་ཧ་ཧ་ས་གོ་ཟེར། དེ་ནས་ད་དེ་ན་བཙན་འགྲོ་ཟེར་དེ་ཁོའི་རྒྱག་སོང་ཡིན་ཟེར་རླངས་འཁོར་ནང་བསྡད་དེ། རླངས་འཁོར་ནང་ལ་བསྡད་དེ་རྒྱག་སོང་པ་ཡིན་ཟེར་དེ་ཁོ་གཉིས་ད་སོ་འདུག་ས་དེ་ན་བསྡད། དེ་ནས་ཁོ་གཉིས་བཙལ་གི་རླངས་འཁོར་གཏོང་བཙལ་སྔོན་ལ་བསྡད་དེ་ནོ་བསྡད་དེ་ཟེར། འགའ་སང་འགའ་སང་དུ་ཟེར་ཙམ་འདྲ་འགྲོ་རྒྱུ་ཁེམ་མི་ད་ཟེར། ད་ལྷག་པར་དུ་མུན་འདྲ་རོགས་དེ་དེ་ས་ངོ་འདྲ་བཀྲ་མ་མི་ཤེས་རོགས་ཟེར། ད་ད་རང་ཙམ་འགྲོ་རྒྱུ་མི་ད་ནི་འདྲ་འཛིན་ག་མཛད་ལ་ཟེར། ད་ཙམ་རེད་དེ་རྩ་བའི་དེ་ནས་དེ་ཐག་མི་ད་འདྲ་དེ་ད་ར་ཙམ་ཕ་ཆེ་ཁྱོད་ཚོ་རྩ་ཡི་ཚ་ར་རྒྱ་བོ་ས་བོ་དེ་ཟེར། ད་རང་ངོ་ནས་མ་རྩ་ཙམ་འདྲ་འགྲོ་རྒྱུ་ཧོ་མི་ད་ཟེར། དེ་སེམས་ཀྱི་དོགས་པ་འདྲ་སྐྱེ་ལེ་འདྲ་རེད་ཆི་རེད་དེ་ཡིན་ནི་སེམས་མ་འདྲ་རེད་ཡིན་དགོས་ཟེར། ད་ལྟ་ལོ་21ཡིན་དེ་བུ་མོ་དེ་ད་འདྲ་ཐག་ར་བོ་རེད་ད། འདི་ཚང་མ་ཐག་རིང་པོ་འོ་ན་ངེད་གཉིས་ཀྱི་འཆམ་ལ་རྩ་ཡི་ཁྲི་དེ་ཡིན་འདྲ་བའི་ལས་མི་ཚིག་གི། ངེད་གཉིས་ཀྱི་ཁ་རོག་ན་ལས་ཀ་ལས་དགོས་ཚོ་ན་འདོགས་ཡི་དགོས་ན་ཕ་ཆེ་ཆ་བ་ས་མི་རེ་ངེད་གཉིས་འདྲ་མཛད་ལ་ཟེར། ད་ཐག་ཅི་ཚེ་མི་ད་ད་རྩ་བའི་ད་མེ་མི་ན་རི་སྣ་ད་མི་རི་སྣ་མི་འདྲ་ཕ་ཡི་ས་དེ་དང་རི་ད་དེ་ཡི་རྫོང་བ་ཟེར། དེ་ནས་འགའ་སོང་སོང་འགའ་སོང་སོང་བས་ཚེ་ད་ཕ་ཆེ་ཆུ་ཚོད་གཉིས་འདྲ་ཞིག་རྒྱག་སོང་དེ་ཟེར། དེ་ནས་ངོ་མ་རུ་ཁྱེད་སེམས་ལ་སྐྲག་སྣང་འདྲ་སྐྱེས་དེ་འདྲ་ཞིག་རེད་སོང་ཟེར། ཨོ་ད་དེ་གུང་ནི་ཕ་ཆེ་ལས་ཀ་ལས་ཀྱི་མི་ད་དེ་ན་ཐག་རིང་པོ་དྲང་མོ་རེད་ད། ཨ་ཡ་ཅི་རོགས་ཅི་ཅི་ནི་གི་ཡ་ཅི་རོགས་ཅི། ལས་ཀ་ལས་ཀྱི་མི་དེ་ན་ལ་ད་ངེད་གཉིས་སྔོན་མ་ལས་འདུག་ཟེར་དེ་ན་ལས་ཀྱི་ཡན་དེ་ནོ་མཛད་ལ་ཟེར། ཨ་ཡ་ད་དེ་འདྲ་ད་ཁྱེད་གཉིས་ད་རྩ་བའི་ད་རྫོང་དུ་འདྲ་རྫོང་ནོ་འདྲ་རྫོང་ཁ་ལོ་བ་དེ་གི་ཅི་ཅི་མི་རྫོང་ཟེར། ད་དེ་གུང་ནི་གི་ངོ་ཤེས་འདུག་གི་རྒྱ་དེ་གི། དེ་ད་ར་རྫོང་དེ་ནི་ད་ཆ་དོགས་པ་འདྲ་ས་ལས་སྐྲག་མོ་འདྲ་ཅི་རེད་སོང་ཟེར། ལྷག་པར་དུ་ཟམ་པ་ཅིག་ཕར་ཅིག་བརྒལ་དེ་ཟེར། དེ་ཟམ་པ་དེ་འདྲ་ཡིན་ན་རྨ་ཆུ་གི་ཨ་མདོ་གི་རྨ་ཆུ་གི་ཟམ་པ་ཕར་བརྒལ་འགྲོ་ས་ཅིག་རེད་ཟེར། དེ་དགེ་རུང་ཁོ་ཚོ་ས་དེ་ས་ཆ་དང་འགྲོ་དགོས་ན་ཟམ་པ་དེ་རྩ་བ་ཉིད་ནས་ཕར་བརྒལ་གི་མ་རེད་ཟེར། དེ་ཁོ་གཉིས་ངོ་མ་ཅིག་དོགས་པ་འདྲ་ས་ད་འདྲ་ཅིག་རེད་སོང་ཟེར། དེ་ནི་ད་ཁོ་གཉིས་གདན་ཤོག་ཅིག་ཟེར་རེད་ཟེར་རླངས་འཁོར་ནང་། ད་ངེད་གཉིས་ཡར་འགྲོ་དགོས་ན་ཡར་འགྲོ་དགོས་ཟེར་གདན་ཤོག་ཅིག་ཟེར་ལ་ཟེར། དེ་ནི་ད་ལྟ་རླངས་འཁོར་ཁ་ལོ་བ་དེ་ད་རྩ་བའི་ད་རྫོང་དེ་ད་འདྲ་ད་འདྲ་ཟེར་ཅིག་ཨོ་ཚའི་གཙོ་བོ་འདྲ་ཅིག་ཤེས་ཏེ། རླངས་འཁོར་དེ་ལམ་བཟོ་ལ་ལོང་དེ་ཟེར། ལམ་བཟོ་ལ་ལོང་དུས། ད་ལྟ་མི་ཁོ་གཉིས་ཀ་སེ་བབས་གི་སེ་བབས་ཚ་ཚང་མོ་ནི་ཁོ་གཉིས་དེ་ནི་རླངས་འཁོར་སྒོ་སེ་དེ་དྲུག་དེ་ཟེར། ཆུ་བའི་ལ་འོ་སང་དུ་གང་སེ་དྲུག་དྲུག་ལས་མི་ཉང་དུ་ད་གདོང་རྒྱབ་ད་ལྟ་དེ་རླངས་འཁོར་དེ་ནང་ནས་ཧོ་གདོང་པང་ཚོ་ཟེར་ད་སྒྲིག་རྐང་། ད་དེ་འདྲ་མི་རྐང་ཕ་ཅེ་བ་ར་ད། དེ་འདྲ་ཆེན་པོ་ཅིག་ལོང་ས་དེ་ཡང་ཅིག་ལོང་དེ་ནི་ད་ཅི་ལང་གི་ཡོང་འདུག་ཤ་ཟེར་གི་འདྲ་ཡིད་བརྟན་རྒྱབ་གདོང་གི་ཟེར། པར་ཆེ་བ་ཡིན་ཐུག་བསམ་ལ་གང་དེ་འདྲ་རྒྱབ་གདོང་གི་ཟེར་གི་གང་དེ་ནི་ཁྱེད་མགོ་འདྲ་ལྐོག་སོང་བ་ཤེས་སྔ་བའི་ཤེས་ལེ་ནི་རེད། ད་ཁོ་གཉིས་ཀྱི་ངོ་བོ་འདྲ་ཅིག་ཟེར། དེ་ཡིན་འདྲ་ཟེར་ན་ཡིན་ཟེར་དེ་ད་ལོང་ཁོང་འདྲ་ཅིག་རེད་ད་ཟེར་དེ་ནི། ཡ་ས་ལྷག་པ་དེ་ད་ལྟ་ནང་གི་གི་འགྲིམ་འགྲུལ་འགྲོ་འདུག་གི་མང་པོ་ཡོད་མ་རེད་ལེ། དེ་ནི་འགའ་ང་ལས་འདྲ་བའི་ཡ་འཐེན་ལས་འདྲ་ཟེར་ཡིན་ཟེར་དེ་ནི་འཐེན་ཐབས་མ་རག་ཟེར་གང་ལྟར་མི་ཁྱེད་གཉིས། དེ་ནི་རྒྱབ་ལས་གདོང་ལས་འདྲ་ད་ར་བས་དུས་ཟེར། རྒྱབ་ལས་གདོང་ལས་ད་ལྷ་རྒྱལ་ཧོ་གདོང་པང་ཟེར་དྲག་པོ་ཤ་ཨང་གོ་ཟེར་དེ་ནི་ཕ་ཆེ། ཡར་ལོང་ཐུབ་ལ་མི་བཟང་འདུག་གོ་ད་ཚ་ཚ་གདོང་དེ་གདོང་ཚ་དུས་ད་ཁོང་གཉིས་ཀྱི་སྔོན་མ་ནས་ཁྱེད་ཚོ་ད་ཉམས་འདྲ་ཆ་མ་ཡག་རེད་མ་ཟེར་དེ་ཕི་ཁ་ཁ་དེ་ནི་དེ་སྐྱ་ཡོང་ནང་དེ་ནི་ཐའི་ལོང་དགོས་ཟེར། ཐའི་ལོང་དེ་ནི་ཁོང་གཉིས་ངོ་ནས་ལག་པ་ཚང་མ་ཕར་རྒྱབ་རུ་བཅད་རྐང་བ་བཅད་འོ་ང་ལོ་ཚར་ཟེར་མིན་བས་དེ་ད་བཅད་ཐིས་ཟེར། དེ་ནི་ང་བས་ཁྱེད་ཚོ་གི་ད་མགོ་འདྲ་ཀོ་ཙེ་ཁྲིད་ཐིས་ཟེར་ན་སྣང་བ་འདྲ་བཅད་དེ་འདྲ་འདྲ་རེད་དེ་ནི་ངོ་ལས་འདྲ་བས་ད་ཡག་ཙེ་ང་རོགས་ཀྱི་དགེ་འོང་ཐེ་མེད། དེ་ཨོ་དགའ་ཡང་འཇུག་བས་ད་དེ་འདྲ་ཟེར་ངུ་འབོ་བས་དེ་འདྲ་ཟེར་པ་ཡིན་ཟེར་དེ་ཅི་ཙེ་ཕན་མི་རོགས་ཟེར། ཁོང་གཉིས་ཀ་ཕར་བཅད་དེ་ནི་ད་རླངས་འཁོར་གི་ནང་ལ་ཡར་རྫོང་དེ་ན། དེ་ནི་ཁོ་དེ་རྒྱབ་ཐིས། ཨོ་ད་ཡང་དུས་ཚོད་སྐར་མ་8་ཙམ་ཅིག་རེད་བསམ་ད་དེ་ནི་ད་ཡང་རྗེས་མ་དེ་ངས་གློག་བརྙན་རྗེས་མ་ཅིག་ལེན་དེ།